སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11པ་དབུ་འཛུགས་ཞུ་ཡ་ཡིན། དེ་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11པ་དེ་འགོ་འཛུགས་གནང་སོང་། ད་རེས་ཀྱི་གྲོས་ཚོགས་ཚོགས་དུས་དེ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་མཐའ་མ་དེ་ཡང་ཆགས་ཀྱི་ཡོད་པ་རེད། ཐེངས་འདིའི་གྲོས་ཚོགས་ཚོགས་དུས་ཐོག་ལ་ཡང་གཙོ་བོ་སྔོན་རྩིས་ཀྱི་གྲོས་ཚོགས་ཡིན་དུས། 2026་27ལོའི་སྔོན་རྩིས་གཏན་འབེབས་གནང་རྒྱུ་དང་། ཨ་ནི་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་ཡང་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་རེད། མཛད་གཙོ་རྣམ་པ་འཕོ་འགྱུར་དང་འབྲེལ་བའི་ཁྲིམས་བཟོ་ལས་དོན་ཁག་ཅིག་ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཆེད་འཛུགས་གནང་བའི་ད་ལྟ་རྒྱལ་དར་དང་རྒྱལ་རྟགས། རྒྱལ་གླུ་ཚོགས་ཆུང་གི་གྲུབ་དོན་སྙན་ཐོ་སོགས་རིམ་པ་ཕེབས་ཀྱི་ཡོད་པ་རེད། དེ་རིང་གི་གྲོས་ཚོགས་ཉིན་དང་པོའི་ཐོག་ལ་ཡང་དཔལ་འབྱོར་བཀའ་བློན་མཆོག་གིས་རྩིས་ལོ་2026་27ལོའི་སྔོན་རྩིས་འགོད་འབུལ་གནང་བའི་ནང་དུ། ཕྱོགས་བསྡོམས་ད་ལྟ་ཧིན་སྒོར་ས་ཡ་3407དང་གྲངས་ཆུང་42འཆར་འབུལ་ཞུས་ཡོད་པ་དང་། དེའི་ནང་ལ་ཡང་བརྒྱ་ཆར་བགོས་པ་ཡིན་ན། ད་ལྟ་ཆབ་སྲིད་ལ་བརྒྱ་ཆ་23དང་ཚེག་338དང་། ཨ་ནི་སྤྱི་ཚོགས་བདེ་དོན་གྱི་ཆེད་དུ་བརྒྱ་ཆ་66དང་ཚེག་19། འཛིན་སྐྱོང་གི་ཆེད་དུ་བརྒྱ་ཆ་10དང་ཚེག་43ཆགས་ཀྱི་འདུག་ད་ལན་གྱི་སྔོན་རྩིས་འཆར་འབུལ་དེ་སྔ་ལོ་2025་26ལོའི་སྔོན་རྩིས་གཏན་འབེབས་དང་བསྡུར་བ་ཡིན་ན། ད་ལྟ་ཧིན་སྒོར་ས་ཡ་103དང་གྲངས་ཆུང་41། བརྒྱ་ཆ་3དང་ཚེག་13མང་བ་ཆགས་ཀྱི་འདུག་དེ་རིང་དཔལ་འབྱོར་བཀའ་བློན་དང་སྲིད་སྐྱོང་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2026་27ལོའི་སྔོན་རྩིས་འགོད་འབུལ་གྱི་གསུང་བཤད་ནང་ལ་ཡང་། ད་ལྟའི་བཀའ་ཤག་གི་ངོས་ནས་རང་ཁ་རང་གསོའི་ཕུགས་དམིགས་སྲིད་བྱུས་དོན་འཁྱོལ་ཡོང་བའི་ཆེད་དུ། ཨ་ནི་འདས་པའི་ལོ་བཞིའི་ནང་ལ་ཡང་སྤྱི་པའི་འཛུགས་སྐྲུན་གྱི་ཐོག་ལ་འགྲོ་སོང་ཤུགས་ཆེན་པོ་བཏང་ཡོད་པ་དང་། འདི་སྔོན་གྱི་ལོ་དེའི་ནང་ལ་ད་ལྟ་ཨ་རིའི་གཞུང་གིས་འཛམ་གླིང་ཁྱོན་ཡོངས་ལ་རོགས་དངུལ་བཀག་སྐྱིལ་བྱས་ཡོད་པ་ཡིན་ན་ཡང་། ཨ་ནི་བོད་མིའི་རོགས་དངུལ་ཕྱེད་ཀ་ཙམ་བསྐྱར་གསོ་ཐུབ་པ་བྱུང་ཡོད་པ་མ་ཟད། ཨ་ནི་ད་ལོའི་ཨ་རིའི་དངུལ་རྩིས་ཀྱི་གཏོང་ལེན་ཁྲིམས་ཡིག་འདིའི་ནང་ལ་ཡང་ད་ལྟ་ཨ་རིའི་གཞུང་གིས་ཆེས་ཐོག་མར་Central Tibetan Administrationའམ། བོད་མིའི་སྒྲིག་འཛུགས་དེ་བཞིན་བཙན་བྱོལ་བོད་གཞུང་ལ་ངོས་འཛིན་གནང་རྒྱུ་ཡིན་པའི་ཚིག་བརྗོད་འཁོད་ཡོད་པ་དེ་ནི། མ་འོངས་པར་ཨ་རིའི་གཞུང་ནས་བོད་མིར་རོགས་དངུལ་ཐད་ཀར་སྤྲོད་ལེན་གྱི་ལམ་ཁ་ཞིག་ཆགས་སྲིད་ཀྱི་ཡོད་སྟབས། ཨ་ནི་བཀའ་ཤག་གི་ངོས་ནས་དེ་དང་བསྟུན་པའི་མིའི་ནུས་པ་སྐྱེད་སྲིང་གིས་མཚོན་པའི་ད་ལྟ་འོག་གྲབས་སྒྲིག་བཞིན་ཡོད་པ་གསུངས་སོང་། སྔ་ལོར་མཚོན་ན། ཨ་རི་གཞུང་གིས་འཛམ་གླིང་ཁྱོན་ཡོངས་ལ་རོགས་དངུལ་བཀག་སྐྱིལ་བྱས་ཡོད་ནའང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། འབྲེལ་ཡོད་ཚང་མས་ནུས་པ་མཉམ་སྤུངས་གནང་བའི་འབྲས་བུར། འཛམ་གླིང་ཧྲིལ་པོར་ཨ་རིའི་རོགས་དངུལ་བསྐྱར་གསོ་བྱེད་ཐུབ་མཁན་ཉུང་ཤས་ཤིག་ལས་མེད་ཁོངས་ནས། ང་ཚོའི་རོགས་དངུལ་ཕྱེད་ཀ་ཙམ་བསྐྱར་གསོ་ཐུབ་པ་བྱུང་ཡོད་ལ། རོགས་དངུལ་ལྷག་མ་རྣམས་ཀྱང་རག་ཐབས་འབད་བརྩོན་ཞུ་བཞིན་ཡོད། ལྟ་བ། 2026ལོའི་ཨ་རིའི་སྔོན་རྩིས་ཀྱི་གཏོང་ལེན་ཁྲིམས་ཡིག་Appropriation Actནང་བཙན་བྱོལ་བོད་མིའི་ཆེད་ཨ་རིའི་གཞུང་གི་རོགས་དངུལ་མུ་མཐུད་བཀའ་འཁྲོལ་ཐོན་ཡོད་ནའང་། ཡིན་ཤག་བྱ་རྒྱུ་མེད་སྟབས། ཨ་རིའི་འཛིན་སྐྱོང་ནས་རོགས་དངུལ་ཆ་ཚང་ཐོབ་ཐབས་ཀྱི་ཐབས་ལམ་ལག་སྐོར་ལུང་སྐོར་གྱིས་མཚོན་བཞིན་ཡོད། ཐ་བ། ད་ལོའི་ཨ་རིའི་སྔོན་རྩིས་ཀྱི་གཏོང་ལེན་ཁྲིམས་ཡིག་འདིའི་ཆེད་དུ། བོད་མིའི་སྒྲིག་འཛུགས་འདི་བཞིན་བཙན་བྱོལ་བོད་གཞུང་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་ཚིག་བརྗོད་གསར་འཇུག་གནང་ཡོད་པ་འདིས། མ་འོངས་པར་ཨ་རིའི་གཞུང་ནས་ང་ཚོར་རོགས་དངུལ་ཐད་ཀར་སྤྲོད་ལེན་གྱི་ལམ་ཁ་ཞིག་ཆགས་སྲིད་སྟབས། ང་ཚོའི་ངོས་ནས་དེ་དང་བསྟུན་པའི་མིའི་ནུས་པ་སྐྱེད་སྲིང་གིས་མཚོན་པའི། འདིའི་རྗེས་ལ་ཡང་ད་ལྟ་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་ཞུས་པའི་རྗེས་ལ་ཡང་ཨ་ནི་བགྲོ་གླེང་སྐབས། སྤྱི་འཐུས་རྣམ་པས་ཨ་རིའི་རོགས་དངུལ་བསྐྱར་གསོ་ཐད་ལ་ཡང་དྲི་རྩད་དང་། ཁག་ཅིག་གིས་ད་ལྟ་སྔོན་རྩིས་འགོད་འབུལ་ཁོངས་ནས་ཆབ་སྲིད་ལ་བརྒྱ་ཆ་23མ་གཏོགས་བཞག་མེད་སྟབས། སེམས་འཚབ་དང་འབྲེལ་ནས་ཨ་ནི་བོད་མིའི་སྒྲིག་འཛུགས་ནས་འགྲོ་གྲོན་གཏོང་ཕྱོགས་ཀྱི་ཐད་ལ་ཡང་དགོངས་བཞེས་ཡོང་བའི་གི་ཞུ་སྐུལ་གནང་མཁན་ཡང་བྱུང་སོང་། རོགས་ཚོགས་སྒོ་བརྒྱབ་ཚར་བའི་གཞུག་གུ་ལ་ད་ས་ཡ་7ཡིན་ན་8ཡིན་ན་བཀའ་འཁྲོལ་ཅིག་ཐོབ་ཡོད་གསུང་ཡ་དེ། ཨ་ནི་སྔོན་མ་གི་བཀའ་འཁྲོལ་གནང་བཞག་པ་དེ་གི་ཆ་ཤས་ཅིག་ཡིན་ས་རེད། ཨ་ནི་དེ་ད་ལྟ་ལག་ལེན་བསྟར་བཞིན་པ་རེད་པས། དེ་ནང་བཞིན་གྱི་ད་བསྡོམས་ནས་ས་ཡ་23གི་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་གི་གནས་སྟངས་དེ་ད་ལྟ་ལག་སྐོར་ལུང་སྐོར་བྱས་ནས་ཐབས་ཤེས་གཏོང་གི་རེད་གསུངས་འདི་ནང་བྲིས་འདུག་བ། དེ་ཡིན་དུས་ད་ལྟ་ལག་པ་ལ་བབས་ཡོང་ཡ་འདྲ་བོ་དང་། ཨ་ནི་ང་རང་ཚོ་གི་ཅིག་དེ་གཏོང་ལེན་གྱི་འགོ་བཙུགས་ཡ་འདྲ་བོ་གང་ཡང་བྱུང་མེད་པའི་བཟོ་འདྲ་ཅིག་མཐོང་སོང་། དེ་དེ་འདྲ་རེད་པས། ཡང་ད་ལྟ་སོང་ཙང་དེའི་ནང་ལ་ཨ་རི་གི་གྲོས་ཚོགས་ནས་སྔོན་རྩིས་གཏན་འབེབས་བྱས་ཡོད་རེད་དེ། དེ་གི་ཡིན་ཤག་བྱས་ཡོད་མ་རེད། ང་ཚོས་ད་ལྟ་ལག་སྐོར་ལུང་སྐོར་བྱེད་དགོས་ཡོད་རེད་གསུངས་ཤག་བྱས་ཙང་དེ་འདྲ་ཡིན་དུས། དེ་ཡང་ཏག་ཏག་འདྲ་ཞིག་ཁ་སང་སྔོན་མ་གོ་བསྡད་པ་དེ་དང་ད་ལྟ་གི་གྲོས་ཚོགས་ཀྱི་ནང་ལ་གནང་བཞག་པའི་གི་བཀའ་ཤག་གི་གསུང་བཤད་ཟེར་དགོས་ན་དཔལ་འབྱོར་བཀའ་བློན་གྱི་གསུང་བཤད་ནང་བལྟས་ན། ད་དུང་གཞི་ནས་ང་ཚོས་ལག་སྐོར་ལུང་སྐོར་མང་པོ་ཞིག་དགོས་ཀྱི་ཡོད་པ་འདྲ་བོ་ཞིག་གི་གོ་བ་དེ་ཡོང་གི་འདུག་བྱས་ཙང་དེ་རིང་འདི་དེ་ག་འདྲ་ཡིན་ན་ཟེར་ནས་གསལ་བོ་བཟོ་ཡ་གཅིག་དང་། ད་བཙན་བྱོལ་ལ་གཞིས་ཆགས་ཁག་40ཟེར་དེ་གི་ཟ་ལེན་འགྲོ་སོང་དེ་རང་བཏང་གི་ཡོད། དེ་བྱས་དུས་ང་ཚོ་འཐབ་རྩོད་ལ་ག་ཚོད་འགྲོ་གི་འདུག་དུས་ཚོད་ཁྱོན་ཡོངས་ཀྱི་ཐོག་ནས་ཚིག་དེ་བཟོས་པོ་འདྲ་པོ་ཅིག་གནས་པོ་འདྲ་པོ་ཅིག་ཡོད་རེད། ད་ཡིན་ན་མི་རིགས་དེ་གི་བདེ་སྡུག་དང་འབྲེལ་བ་ཡོད་དུས་སེམས་ཕུགས་ནས་ཁྱད་པར་གང་ཡང་ཡོད་མ་རེད། ང་ཚོས་དགོངས་པ་བཞེས་དགོས་ཀྱི་ཡོད་རེད། གཞིས་ཆགས་ཁག་ཚོ་ཡིན་པ་ཡིན་ན་རྟག་པར་རེ་ཞིག་འཛིན་སྐྱོང་དང་གཞུང་ལ་ལག་པ་བརྐྱངས་ནས་ད་ལྟ་བར་དུ་ཞུ་ཐུབ་པ་ཡིན་ན་66%་དེ་མང་ཆེ་བ་དེ་ལ་འགྲོ་གི་ཡོད་རེད། ད་དུང་ཁག་ཅིག་གིས་འདི་ལོའི་ཨ་རིའི་སྔོན་རྩིས་ཀྱི་གཏོང་ལེན་ཁྲིམས་ཡིག་ནང་ལ་ཡང་བོད་མིའི་སྒྲིག་འཛུགས་དེ་བཞིན་བཙན་བྱོལ་བོད་གཞུང་ལ་ངོས་འཛིན་གནང་རྒྱུ་ཡིན་པའི་ཚིག་བརྗོད་འཁོད་ཡོད་པ་དེ་ནི། མ་འོངས་པར་ཨ་རིའི་གཞུང་ནས་བོད་མིར་རོགས་དངུལ་ཐད་ཀར་སྤྲོད་ལེན་གྱི་ལམ་ཁ་ཞིག་ཆགས་སྲིད་པའི་སྐོར་བཀོད་ཡོད་པ་དེ་ལག་བསྟར་གནང་ཕྱོགས་ཀྱི་ཐད་ལ་ཡང་ཐབས་ལམ་ག་རེ་ཡོད་མེད་དེ་འདྲའི་སྐོར་ལ་ཡང་བཀའ་འདྲི་ཞུ་མཁན་བྱུང་སོང་། ད་ལོའི་ཨ་རིའི་སྔོན་རྩིས་ཀྱི་གཏོང་ལེན་ཁྲིམས་ཡིག་འདིའི་ཆེད་དུ་བོད་མིའི་སྒྲིག་འཛུགས་འདི་བཞིན་བཙན་བྱོལ་བོད་གཞུང་ལ་ངོས་འཛིན་བྱེད་ཀྱི་ཡོད་ཀྱི་ཚིག་བརྗོད་གསར་འཇོག་གནང་ཡོད་ཟེར། ད་དེ་ང་རང་ཚོ་ཨ་ནི་ཧ་ལས་པ་གི་བསོད་ནམས་ཆེན་པོ་དང་སྐལ་བ་བཟང་པོ་རེད་བསམ་ཡག་གི་དེ་འདྲ་གི་ཚོར་བ་ཆེན་པོ་ཅིག་ཡོད། དེ་ཡོད་པ་ནང་བཞིན་ང་རང་ཚོ་གི་ཡང་བོད་མིའི་སྒྲིག་འཛུགས་ཟེར་དེ་ཡ་དེ་བོད་བཙན་བྱོལ་བོད་གཞུང་ཟེར་དེ་ལ་ཚུར་བསྒྱུར་དགོས་ཡ་དེ་དཔེ་མི་སྲིད་པ་གི་གནད་འགག་ཆེན་པོ་རེད། དེ་འདྲ་གི་ཆ་ཞིག་ཡོད་དམ་མེད། གལ་སྲིད་ཐད་ཀར་ལ་མ་རག་བྱས་ནས་ཨ་ནི་ང་ཚོ་ད་བོད་ཀྱི་ཐེབས་རྩ་བརྒྱུད་ནས་ལེན་པ་འདྲ་བོ་ཆགས་ཡིན་ན། ད་དེའི་བར་ཆད་ཀྱི་ཌོ་ལར་ས་ཡ་130་དེ་བོད་ཀྱི་ཐེབས་རྩ་གི་ལག་པ་འཁེལ་འགྲོ་གི་རེད་པས། ང་རང་ཚོ་ལ་ཡང་དེའི་བར་ཆད་ཀྱི་ད་ལྟ་དེའི་འཛའ་ཐང་བསྒྱུར་ཡག་གི་ཁྱད་པར་ཌོ་ལར་ས་ཡ་130་སོ་གྲངས་དེ་ང་རང་ཚོ་ལ་རག་འགྲོ་གི་རེད་པས། བོད་ཐེབས་རྩ་གི་ལག་པ་ལ་ཤོར་འགྲོ་གི་རེད། ད་ང་ཚོའི་འཛའ་ཐང་འདི་ནང་བཞིན་བསྒྱུར་འོང་ན། རྒྱལ་ཁབ་གཞན་པ་ལ་འབྲེལ་བ་ཞུ་ཡས་དང་རོགས་ཚོགས་གསར་བ་ལ་འབྲེལ་བ་ཞུ་བའི་ཐོག་ནས་ང་རང་ཚོ་ལ་ཨ་ནི་སྔོན་རྩིས་གསར་བ་ནང་ལོགས་ལ་རོགས་ཚོགས་གསར་བ་མཐོང་ཐུབ་ཡས་ཀྱི་སོ་སོའི་ངོས་ནས་རེ་བ་ཆེན་པོ་བྱས་པ་ཡིན། ཡིན་པས་ནས་དངོས་སུ་མར་ཅིག་ལྟ་ཡོང་དུས་རོགས་ཚོགས་གསར་བ་ཧ་ལམ་ཅིག་མཐོང་ཡས་མི་འདུག་ཞུ་བས་ན་ཕལ་ཆེར་ང་ཧམ་པ་བཤད་པ་ཅིག་ཡིན་བསམ་གྱི་མི་འདུག་ད་ངས་ལྷན་ཁང་ཁ་ཤས་ལྷག་པ་དེ་ནང་ལོགས་ལ་ཡོད་སྲིད་རེད་མ་གཏོགས་རོགས་ཚོགས་གསར་བ་ཅིག་ངོ་གདོང་ཅིག་མཐོང་མ་སོང་། འདི་ལྡོག་བྱས་ཡོད་བཞིན་པ་མང་པོ་ཅིག་མེད་པ་ཆགས་པའི་གི་གནས་སྟངས་ཅིག་མཐོང་ཡོང་སོང་། ཨ་ནི། དེ་སྔ་རོགས་དངུལ་དངུལ་ཉུང་ཉུང་སྤྲད་མཁན་ལབ་ན་རེད། རྒྱབ་སྐྱོར་མུ་མཐུད་ནས་བྱེད་མཁན་ཚོ་ལ་ད་དོ་སྣང་ཡང་དེ་ཙམ་བྱེད་མ་ཐུབ། འདིའི་རྐྱེན་པའི་ཐོག་ནས་ཅིག་རོགས་དངུལ་ཆེ་བ་ལ་སོགས་པ་དང་ཡང་རོགས་ཚོགས་ཆེ་བ་ལ་སོགས་པ་དང་དེ་འདྲས་བྱུང་ཡོད་རེད་ཟེར་ནས་གོ་ཐོས་ཡོང་གི་འདུག་ད་ངས་གཙོ་བོ་བཀའ་འདྲི་ཞུ་ཡ་དེ་ད་ལན་ང་ཚོ་སྔོན་རྩིས་འཆར་འབུལ་ནང་ལོགས་ལ་ད་ཅི་གོང་དུ་ཕྱག་ལས་སྤྱི་འཐུས་གཅིག་གིས་ཞུས་སོང་། ཨ་ནི་ཨ་རིའི་རོགས་དངུལ་ད་ལྟ་ད་རག་ཡོང་ཡ་དེ་བརྒྱ་ཆ་སྐོར་བ་ཡིན་ན་ག་ཚད་ཆགས་ཀྱི་ཡོད་རེད། འདི་ག་གསར་འགོད་པས་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་ད་ལྟ་ཆོས་གྲགས་རྒྱ་མཚོ་ལགས་སུ་ད་རེས་བཀའ་ཤག་གིས་བསྣམས་ཕེབས་པའི་སྔོན་རྩིས་འགོད་འབུལ་ཐོག་ལ་ཡང་གཟིགས་ཕྱོགས་དང་ཨ་ནི་པར་ཕྱོགས་ག་རེ་གནང་ཡོད་མེད་དེའི་སྐོར་ལ་ཡང་བཀའ་འདྲི་ཞུས་ཡོད། གཤམ་གསན་གཟིགས་གནང་རོགས་གནང་། སྤྱིར་བཏང་ང་ཚོ་རྒྱལ་ཁབ་དང་ལུང་པ་ཡོད་པ་ཅིག་ཡིན་པ་ཡིན་ན་ད་སྔོན་རྩིས་ཀྱི་ཚོགས་ཆུང་དེ་ད་གལ་ཆེན་པོ་ཞེ་དྲག་རེད་བ། ཁོ་པར་དགོས་ས་པར་བཅག་དགོས་ས་བཅག་ཁོ་དུས་ཡུན་དེ་ཡ་ཅིག་ང་ཚོ་ཡིན་ན་ཉི་མ་13་རེད་བ། ད་དཔེ་དེ་ཟླ་བ་མང་པོ་བཏང་དགོས་ཆེ་རེད་བ། ཡིན་ན་ད་ང་ཚོ་དེ་ད་ལྟ་བར་དུ་ད་ཅིག་སྔར་རྒྱུན་གྱི་ལམ་སྲོལ་ཟེར་ན་འདྲ་ཅིག་གཅོག་ཆ་དང་སྤར་ཆ་དེ་འདྲ་ཁེལ་ཡོང་དགོས་ཡ་གི་ཅིག་དེ་ད་དམིགས་བསལ་དེ་འདྲ་ཁེལ་མི་འདུག་ང་ཚོ་གོང་མའི་གོང་མ་གི་ཚོགས་ཆུང་དེ་གི་མང་པོ་ཞིབ་འཇུག་བྱས་པ་ཡིན། དེ་བྱེད་དུས་ང་ཚོ་ངོས་ནས་ཡིན་ན་ཡ་ད་ཅིག་མཐའ་མ་དེ་ལ་ཅིག་ག་རེ་ཟེར་དགོས་རེད། ཞིབ་འཇུག་ཚོགས་ཆུང་གི་ཞིབ་འཇུག་མ་གྲུབ་པའི་སྔོན་ལ་ཨ་ནི་ཅིག་ད་ང་ཚོའི་རྩིས་ཀྱི་རྩིས་དེབ་དེ་པར་སྐྲུན་དེ་སྔ་སང་སང་ནས་མ་བྱས་ན་ཡང་དུས་ཚོད་འདང་གི་མི་འདུག་དེ་འདྲའི་གི་དབང་གིས་ད་ཅིག་གྲངས་ཀ་ཉུང་ཉུང་ཧིན་སྒོར་འབུམ་1་ཡས་མས་ཅིག་གཅོག་ཆ་གི་ངོ་བོ་ལ་ཅིག་འཁེལ་དགོས་མེད་འགྲོ་བསམ་བསམ་གི་ཅིག་གནས་སྟངས་ཅིག་བྱུང་བ་རེད། ད་ཡིན་ན་མཐའ་མ་དེ་ཡིན་ན་ཡ་ད་ཁོང་ཚོ་འབྲེལ་ཡོད་ལྷན་ཁང་ཁོ་ནང་ཁུལ་ནས་ཡ་ནི་ང་ཚོ་སྙོམས་སྒྲིག་བྱེད་ཡ་གི་དེ་འདྲའི་གི་ཁོ་ཚོ་ཐག་གཅོད་བྱུང་དུས་ཙམ་པ་ད་དེ་ཡ་མེད་པ་བྱས། ནི་ང་ཚོ་ད་ལྟའི་ཆ་ལ་ཡ་ཅིག་ནོར་འཁྲུལ་སྤར་གཅོག་དང་དེ་འདྲའི་ཨ་ནི་གང་ཡང་འཁེལ་གི་མེད་ཟེར་དེ་ཞུ་ཡ་ཡང་། ད་རྩ་བའི་ད་ལྟ་དེ་སྔ་གི་གྲོས་ཚོགས་ནང་ལ་ཡིན་ན་རེད། ད་ལྟ་ཡིན་ན་རེད། ད་ཆབ་སྲིད་ཀྱི་ཐོག་ལ་ཡང་འགྲོ་གྲོན་མང་ཙམ་བཏང་དགོས་འདུག་ལབ་ནས་དེ་འདྲའི་གནད་དོན་མང་པོ་ཞིག་གླེང་སློང་བྱུང་དང་། རྣམ་པ་ཚོའི་ངོས་ནས་ཡང་ད་ལྟ་འདི་གི་ཆབ་སྲིད་ཀྱི་ཐོག་ལ་འགྲོ་གྲོན་བརྒྱ་ཆ་བསྣམས་ཕེབས་རྒྱུ་འདི་ལ་ཡང་རྣམ་པ་ཚོའི་ངོས་ནས་གཟིགས་ཚུལ་དང་དེ་འདྲ་ག་འདྲ་བྱུང་སོང་། ད་ལྟ་སྤྱི་ཚོགས་བདེ་དོན་ཡོད་ར། རེད་རེད། འོ་དེ་ད་གིན་གྲོས་ཚོགས་ནང་ནས་ཡ་དེ་གླེང་སློང་ཆེན་པོ་བྱུང་། ཆབ་སྲིད་ཀྱི་སྒང་ལ་ཉུང་དྲགས་ཤག་ད་སྤྱི་ཚོགས་ཀྱི་སྒང་ལ་མང་པོ་བཏང་ཤག་ཟེར་ཡ་དེ། ང་འདྲ་བོ་ཡིན་ན་ད་ལྟའི་ཆ་ལ་ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་དེ་ད་ཆབ་སྲིད་དང་སྤྱི་ཚོགས་བདེ་དོན་དེ་ཞེ་པོ་ཞེ་པོ་དཔེ་དེ་ཁ་དང་སོ། དབྱེ་བ་ཕྱེ་ཁག་པོ་རེད་བསམ་གྱི་འདུག་སྤྱི་ཚོགས་བདེ་དོན་ཡིན་པ་ཡིན་ན་ཐད་ཀར་ཆབ་སྲིད་དང་འབྲེལ་བ་ཆགས་བསྡད་ཡོད། གལ་སྲིད་ང་ཚོའི་མི་གི་ལུང་པ་ལ་ད་ལྟའི་སྤྱི་ཚོགས་བདེ་དོན་ད་ཅིག་བྱེས་འབྱོར་བ་དེ་གི་ལ་ཁང་པ་རྒྱག་ཡིན་ན་འདྲ། མི་གི་ད་ཅིག་བཙན་བྱོལ་སྤྱི་ཡོངས་ཀྱི་མི་མང་དཀྱུས་མ་དེ་གི་གི་སྤྱི་ཚོགས་ཀྱི་བདེ་དོན་ཉི་མ་རེ་རེ་འཚོ་བ་ལྟ་དགོས་ཡ་དེ་ང་ཚོ་གི་ཁོ་ཚོ་ང་ཚོ་ཨིན་ཇི་ནང་ལོགས་ལ་human resources་ལབ་གི་འདུག་བ། Human resources་ཅེས་ནི་མི་གི་མི་ཆ་དེ་ཐོན་ཁུངས་དེ་ཡག་པོ་མེད་པ་ཡིན་པ་ཡིན་ན་ཆབ་སྲིད་ཀྱི་སྐད་ཆ་དེ་ཕ་རི་སྤང་རྒྱན་རེད། དེ་ཡིན་དུས་ང་ཚོ་ཡིན་པ་ཡིན་ན་སྤྱི་ཚོགས་བདེ་དོན་དེ་ཡང་ཅིག་ཆབ་སྲིད་དང་ཐད་ཀར་དབྱེ་བ་ཕྱེ་ཡ་མེད་པ་ཅིག་ཁོ་ གལ་ཆེན་པོ་ཞེ་པོ་ཅིག་ལ་བརྩི་གི་ཡོད། དེ་ད་ལྟ་ཨ་ནི་འཛིན་སྐྱོང་བཀའ་ཤག་གི་ནང་དེ་གནང་བསྡད་ཤག་ཨ་ནི་གྲོས་ཚོགས་ནང་ནས་ཁ་ཤས་ཀྱི་དགོངས་པ་བཞེས་སྟངས་དང་དེ་གི་ལ་ང་རང་འདྲ་བོ་ཡིན་པ་ཡིན་ན་ཡང་ཏོག་ཙམ་ཅིག་ད་གིན་གོང་དུ་ཞུས་པ་ནང་བཞིན་ལྟ་སྟངས་འདྲ་བོ་ཅིག་ལོགས་ཀ་ཅིག་ཡོད་ཟེར་དེ་ཞུ་ཡ་ཡིན། རྩ་བའི་ད་རིང་སྔོན་རྩིས་ཀྱི་ལས་རིམ་དབུ་འཛུགས་མ་ཞུས་གོང་ལ་ཡ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དབུ་འབྱེད་གསུང་བཤད་གནང་བའི་ཁྲོད་ལ་ཨ་ནི་ད་བར་བཙན་བྱོལ་དུ་འབྱོར་ནས་ད་མི་ལོ་67་རིང་གཉན་འཕྲང་ཆེ་བའི་དུས་སྐབས་སུ་རྒྱ་གར་གཞུང་གི་མཐུན་འགྱུར་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་རེད། མི་རབས་རྒན་པ་ཚོའི་བློས་བཏང་དང་ལྷག་བསམ་ལ་བརྟེན་ནས་ཨ་ནི་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་ནང་དུ་བོད་དོན་ལ་རྒྱབ་སྐྱོར་རེད། བོད་ཀྱི་སྐད་ཡིག་དང་ནང་ཆོས་ལ་ཡང་དོ་སྣང་ཤུགས་ཆེན་པོ་སླེབས་ཐུབ་པའི་གནས་བབ་དེ་ཨ་ནི་ང་ཚོས་དགའ་བ་སྒོམ་ཡོད་པའི་གནས་སྟངས་ཤིག་ཡིན་པ་གསུངས་སོང་། ལྷག་པར་ཉེ་བའི་ཆར་ལ་ཡང་རྒྱ་ནག་གི་སྲིད་གྲོས་ཚོགས་ཆེན་དང་ཨ་ནི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གཉིས་ཚོགས་ཡོད་པའི་གནད་དོན་དང་འབྲེལ་ནས་ཨ་ནི་ད་ལྟ་རྒྱ་ནག་སྲིད་གྲོས་ཚོགས་ཆེན་ནང་ལོགས་ལ་ཡང་རྒྱ་ནག་གཞུང་གིས་ངོས་འཛིན་བྱས་པའི་པཎ་ཆེན་དུ་གྲགས་པ་ད་ལྟ་རྒྱལ་མཚན་ནོར་བུ་གི་ངོས་ནས་བོད་བརྒྱུད་ནང་བསྟན་དེ་ཀྲུང་གོ་ཅན་དུ་བསྒྱུར་རྒྱུའི་ཐོག་ལ་ཡང་གཏམ་བཤད་ལོགས་སུ་བཏོན་ཡོད་པའི་གནད་དོན་དང་། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ཉིན་མཐའ་མའི་ཐོག་ལ་ཡང་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་གཏན་འབེབས་བྱས་ཡོད་པར་བོད་མི་རྣམས་ནས་གནད་དོན་དེར་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་པ་སོང་ཙང་མ་འོངས་པ་ལ་ཡང་དེའི་ཐོག་ལ་ཡང་ཉམས་ཞིབ་བྱས་བྱས་ཐེར་འདོན་དང་ཞུ་སྐུལ་གནང་ཡས་རེད། ད་ག་ནང་བཞིན་རྒྱ་ནག་གཞུང་ལ་ཡང་དེ་འདྲའི་བརྡ་ལན་གསལ་པོ་ཞིག་སྤྲད་དགོས་ཡས་དུས་ལ་བབ་ཡོད་པའི་བརྡ་ལན་གནང་སོང་། ད་རང་བཞིན་གྱི་ང་ཚོ་བོད་ཀྱི་ཐོག་ནས་ད་བོད་ཀྱི་སྐད་ཡིག་དེ་ལ་ཤུགས་རྐྱེན་འགྲོ་གི་ཡོད་པ་གསལ་པོ་རེད། ད་གིན་གོང་དུ་ཞུས་པ་ནང་བཞིན་ནང་ཆོས་དེ་རྒྱ་ནག་གི་ད་རྒྱ་ནག་ཅན་དུ་བསྒྱུར་བ་དེ་ནང་བཞིན་གྱི་ང་ཚོ་སྐད་ཡིག་དེ་རིམ་པས་ད་ཚང་མས་བེད་སྤྱོད་བྱས་ཏེ་ཕྱི་སྐད་དེ་མ་གཏོགས་ད་ཐུན་མིན་མི་རིགས་དེའི་སྐད་ཡིག་དེ་རང་བཞིན་གྱི་རྩ་བརླག་འགྲོ་ཡ་དེ་གི་རྒྱུ་འདྲ་བོ་དེ་ཁོ་ཚོ་ད་ལག་པ་ཤི་ས་ཟེར་ན་གང་ལྟར་དེ་ལ་ཁག་དཀྲིས་ནས་ཨ་ནི་ང་རང་ཚོ་སྐད་ཡིག་ལ་གཅེས་ཉར་བྱེད་མཁན་དེ་ཚོ་ལ་ནི་ཉེས་འཛུགས་བྱས་ནས་ག་རེ་ཟེར་ན་ད་ཉེས་པ་ཕོག་ཡ། དེ་ཚོ་དེ་ལམ་ཁ་དེ་དེའི་ཐོག་ནས་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ནི་དེ་ག་ནང་བཞིན་གྱི་མི་རིགས་མཉམ་བསྲེས་བྱེད་ཡ་དེའི་ཐོག་ནས་ཡང་ཁྲིམས་ཡིག་དེ་ནང་ལོགས་ལ་གསལ་པོ་ཡོད་པ་འདྲ། དེ་ནི་དེ་འདྲ་གི་ཐོག་ནས་ད་འདི་གི་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལོགས་ལ་ད་ཁྲིམས་ཡིག་དེའི་ཐོག་ལོགས་ལ་གླེང་སློང་ཤུགས་ཆེན་པོ་ཞེ་པོ་ཅིག་གནང་བསྡད་ཀྱི་ཡོད་རེད། ནི་དེ་ག་ནང་བཞིན་གྱི་ང་རང་ཚོ་ཐད་ཀར་དེ་འབྲེལ་བ་ཆགས་བསྡད་དེ་མ་འོངས་པ་དེའི་ཐོག་ལ་ང་ཚོ་ཉམས་ཞིབ་བྱས་ནས་ནི་ཁོ་ཐེར་འདོན་གནང་ཡ་དང་ནི་དེ་ག་ནང་བཞིན་གྱི་ང་རང་ཚོ་ངོས་ནས་ཞུ་སྐུལ་གནང་ཡ། རྒྱ་ནག་གཞུང་ལ་ཡིན་ན་ཡང་དངོས་གནས་བྱས་ན་བརྡ་ལན་སྤྲད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད། ཡང་དེ་རིང་ལས་ཉིན་དང་པོའི་ཚོགས་གཙོ་མཆོག་གིས་གསུང་བཤད་གྲུབ་མཚམས་ད་ལྟ་སྐུའི་གཅུང་པོ་དམ་པ་སྤྱི་ཟུར་མངའ་རིས་རིན་པོ་ཆེ་མཆོག་ལ་ཡང་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་བཏོན་གནང་སོང་། རྩ་བའི་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11་པ་འདི་བཞིན་དེ་རིང་ནས་འགོ་འཛུགས་བྱས་རྗེས་ཟླ་བ་འདིའི་ཚེས་30་བར་ལས་ཉིན་13་རིང་འཚོགས་ཀྱི་ཡོད་པ་རེད།